དམ་པ་རྣམས་ཀྱི་སྐུ་གདུང་ནི། དཔའ་བོས་ཁྱོད་ཀྱང་ཐོབ་ཏུ་གྱུར། བྱང་ཆུབ་བདེ་བའི་ཚོགས་ཀྱི་དྲི་མ་མེད་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་ཆེན་པོ། ཁ་ཤས་ཆུ་ལ་ལྟེབ། ཁ་ཤས་ཆུ། ཡང་ཁ་ཤས་ནང་པ་རྩ་ལ་འཛུལ། ཨ་ནི་རྦད་དེ་ད་ཁོ་ཚོ་རྦད་དེ་འདི་ཕྱི་ནང་ནི་ཁོ་རང་ཚོ་རྦད་དེ་རྩ་རྫོགས་བྱེད་ས་རེད། ད་ཁོ་ཚོ་དཔེ་ཕམ་སོང་། སྟོན་པ་མུ་སྟེགས་པའི་སྟོན་པ་ཕམ། ད་ཆོ་འཕྲུལ་བསྟན་ཚར་བའི་རྗེས་ལ་ད་ག་རེ་ཡོང་། སངས་རྒྱས་རྦད་དེ་ད་རྒྱལ་པོ་མང་པོ་གི་རྦད་དེ་འོང་ནས་ད་སངས་རྒྱས་རྦད་དེ་ཆོ་འཕྲུལ་བསྟན་ཚར་བའི་རྗེས་ལ་དཔེ་སྐད་གྲགས་ཆགས་འདི་བྱས་འོང་དུས་སྐབས་དེ་ལ་ད་ལོ་འདྲ་བོ་ཅིག་ཆོ་འཕྲུལ་བསྟན་པ་ཡིན་ན་རེད་བ། ལོ་ད་ག་རང་ཨ་ནི་སངས་རྒྱས་ལྷ་ཡུལ་ལ་ཕེབས་རེད་ཟེར་བ་རེད། ད་ག་རེ་བྱེད་དུ་ཕེབས་རེད་ལབ་ན། དོན་ཚན་གཉིས་ཀྱི་ཐོག་ནས་ཕེབས་ཡོད་རེད་ཟེར་བ་ད། དོན་ཚན་གཉིས། དོན་ཚན་གཅིག་ག་རེ་ཟེར་ན་མཉན་ཡོད་ལ་བཞུགས་བཞིན་པའི་སྐབས་དེ་ལ་ཨ་ནི། སངས་རྒྱས་ཀྱི་ཆོ་འཕྲུལ་བསྟན་ཚར་བའི་རྗེས་ལ་ད་མི་མང་པོ་ཞེ་པོ་ཅིག་དད་པ་སྐྱེས་ནས་རྦད་དེ་ད་འབུལ་བ་མང་པོ་ཞེ་པོ་བསྣམས་ནས་ཕེབས་འོང་དུས། ཨ་ནི་དགེ་སློང་དེ་ཚོ་རྦད་ཀྱི་ག་རེ་ཟེར་སྒོམ་སྒྲུབ་བྱེད་ཡ་ལ་དཔེ་བར་ཆད་ཕྱིན། ད་མང་པོ་གི་རྦད་དེ་ད་ག་རེ་ཟེར་རེད། ཕྱག་མཆོད་འབུལ་གྱི་དེ་བྱེད་འོང་ནས་ད་སངས་རྒྱས་ཀྱིས་ཨོ་ད་ང་ཏོག་ཙམ་ཕར་གཡོལ་ན་མ་གཏོགས། ཨ་ནི་ཉན་ཐོས་ཀྱི་དགེ་འདུན་དེ་ཚོ་གིས་ད་བར་ཆད་བྱེད་ས་རེད་ཟེར་ནས་དོན་ཚན་དང་པོ་གཅིག་དེ་རེད། ད་དོན་ཚན་གཉིས་པ་དེ་ར། དོན་ཚན་གཉིས་པ་དེ་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་དེ་ཡར་ལྷ་ཡུལ་ལ་ཁོང་ནས་ར། ཁོང་ནས་ཨ་ནི་ཡོད་པ་དེ་གཟིགས་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཡུམ་གྱི་དྲིན་ལན་གསལ་ཡག་གི་ཆེད་དུ་ཨ་ནི་ཡར་ལྷ་ཡུལ་ལ་ཡུམ་ལ་ཆོས་གསུང་ཡག་གི་ཆེད་དུ་ཨ་ནི་ལྷ་ཡུལ་ལ་འཕུར། ད་འདི་ད་དེ་ད་འདི་མཉན་ཡོད་ཡིན་ན་ཨ་ནི་སངས་རྒྱས་དེ་ལྷ་ཡུལ་ལ་འཕུར་འགྲོ་གི་ཡོད་གི་རྣམ་པ་རེད། ད་དེ་ད་སངས་རྒྱས་ཨ་ནི་དེ་སོ་སོ་སྐྱེ་བོ་རྣམས་ཀྱི་སྤོང་བ་བར་དུ་གཅོད་པའི་ཕྱིར་གཟིགས་ནས་སྦྱོར་བ་དང་བསྙེན་བཀུར་མང་ཆེ་བ་དེ་ཉིད་རྒྱུན་བཅད་པའི་ཕྱིར་དང་། ཨ་ནི་ཡུམ་ལྷ་ཡི་གནས་སུ་སྐྱེ་བ་ཞིག་དེ་ཉིད་བདེན་པ་ལ་བཀོད་པའི་ཕྱིར་དུ་བཅོམ་ལྡན་འདས་འཁོར་དང་བཅས་པ་རི་རབ་ཀྱི་རྩེ་མོ་ལྷའི་གནས་སུ་33་སུ་གཤེགས་སོ། ད་སངས་རྒྱས་ལྷ་ཡུལ་ལ་ཕེབས་སོང་ད། ལྔ་པ་དེ་ད། ད་དེ་ད། མོའུ་འགལ་གྱི་བུ་ད་ལྷ་ཡུལ་ལ་ཕེབས་ཚར་བའི་རྗེས་ལ་ཨ་ནི་དབྱར་ཟླ་བ་གསུམ་ལ་རེད་བ་སངས་རྒྱས། ཨ་ནི་ད་མཇལ་ཡ་མེད་དེ་ད་མི་རྒྱལ་པོ་གསལ་རྒྱལ་དང་ཨ་ནི་ད་མཉན་ཡོད་ཀྱི་ས་ཆ་གི་མི་ཚོ་གི་ཚང་མ་ག་ནི་སངས་རྒྱས་དང་མཇལ་ཡ་མི་འདུག་ཨ་ནི་ཁོ་ཅིག་ང་ཚོ་སངས་རྒྱས་རྦད་དེ་མཇལ་སྙིང་བྲོ་གི་འདུག་དེ་བྱས་ཏེ་ཨ་ནི་མོའུ་འགལ་གྱི་བུ་ལ་ཡར་ཞུས་ནས་དེ་བྱས་ཏེ་ཨ་ནི་མོའུ་འགལ་གྱི་བུ་གི་ད་ཨ་ནི་སངས་རྒྱས་ག་པར་བཞུགས་ཡོད་མེད་དེ་ད་མོའུ་འགལ་གྱི་བུ་ཧ་གོ་ར། ཨ་ནི་མོའུ་འགལ་གྱི་བུ་དེ་ཨ་ནི་བུ་གླིང་དེ་མོའུ་འགལ་གྱི་བུ་ཨ་ནི་33་དུ་རྒྱལ་པོའི་དྲུང་དུ་སླེབས་ཀྱང་འཛམ་བུའི་གླིང་དུ་ཕེབས་པར་གསོལ་བ། ད་འདི་ལ་རེད་བ་འདི་ཡི་གེ་ང་ཚོ་ཐང་ག་དེ་ག་རེ་ཟེར་བོད་པའི་ང་རང་ཚོ་དེ་སངས་རྒྱས་ཀྱི་དེ་ཚོགས་དེ་ག་རེ་ཟེར་ཐང་ག་ཡོད། སངས་རྒྱས་ཀྱི་རྣམ་ཐར་གྱི་ཐང་ག་ཡོད་ར། དེ་ནང་ནས་ལེན་རེད། ད་འདི་ལ་འདི་ཏོ་རྣམ་འབྱེད་མ་ང་ཚོ་རྣམ་འབྱེད་མ་རྣམ་འབྱེད་མ་འདོན་གི་འདུག་ང་ཚོ་རྣམ་འབྱེད་མ། རྣམ་འབྱེད་མ་དེ་རྣམ་འབྱེད་མ་ང་ཚོ་ཞུ་འདོན་གི་ཡོད་དེ་ག་རེ་ཟེར་དགོན་པ་དེ་ཏོ། འོ་འདི་སངས་རྒྱས་མ་ལྷ་ཡུལ་ལ་ཕེབས་དེ་རོ་བརྩིགས་ནས། བརྩིགས་གཏོར་ནས་བྱུང་བ་དེ་རྣམ་འབྱེད་མ་དང་ནི་གདུགས་དཀར་མོ་ཅན། ང་ཚོ་གདུགས་དཀར་འདོན་གི་ཡོད། གདུགས་དཀར་དང་དེ་རྣམ་འབྱེད་མ་སངས་རྒྱས་བརྩིགས་གཏོར་ནས་བྱུང་ནས་ནི་བ། དེ་ག་ས་དེ་བྱེད་རེད་ཟེར་བ། ད་འདི་དེར་ད་འདི་མོའུ་འགལ་གྱི་བུ་དེ་སངས་རྒྱས་ཀྱི་ཡ་སངས་རྒྱས་གདན་འདྲེན་ཞུ་ས་བཏང་ཡ་དེ་མོའུ་འགལ་གྱི་བུ་འཕུར་འགྲོ་གི་ཡོད་སྐད་ཆ་རེད། དེ་ནི་ཡ་དེ་ནི་ཡར་འགྲོ་ནས་དེ་མོའུ་འགལ་གྱི་བུ་འདི་ལ་སླེབས། ཨ་ནི་སངས་རྒྱས་ཁོ་ཅི་མ་ལྷ་ཡུལ་ལ་ཕེབས་རོགས་བྱེད། ལྷ་ཡུལ་ནས་མ་མི་ཡུལ་ལ་ཕེབས་རོགས་བྱེད་ཟེར་ནས་ནི་གདན་འདྲེན་ཞུ་ས་འགྲོ་རེད། ད་དེ་ནི་ད་སངས་རྒྱས་ལྷ་ཡུལ་ནས་མར་ཕེབས་ཡོང་གོ། ད་ཕེབས་ཡོང་འདི་ག་རེ་རེད་ཟེར་ན། ད་འདི་ཚངས་པ་རེད། འདི་ཚངས་པ་བྱས། ཨ་ནི་འདི་བརྒྱ་བྱིན་བྱས། ད་འདི་དཔེ་ད་ལྷ་ཡུལ་ནས་མར་སྐས་འཛེག་དཔེ་ད་དཀྱིལ་མ་དེ་བཻ་ཌཱུརྱ་དང་། ཨ་ནི་གཡས་ཀྱི་ཕྱོགས་དེ་གསེར། ཨ་ནི་གཡོན་གྱི་ཕྱོགས་དེ་དུང་བྱས་ནས་འདུག་སེ་བྱས་ནས་སྐས་འཛེག་མར་ལྷ་ཡུལ་གྱི་ཕར་དུ་བཟོ་གི་འགྲོ་སོང་བཏང་བྱས་ནས་ཨ་ནི་མར་ལྷ་ཡུལ་ལ་ད་སྐས་འཛེག་འདུག་སེ་བཏང་རེད། ཨ་ནི་འདི་ནི་མར་ལྷ་ཡུལ་ལ་བས་ཏེ། དེ་བརྒྱ་བྱིན་གྱི་བཻ་ཌཱུརྱ་དང་གསེར་གྱི་དངུལ་གྱི་སྐས་འཛེག་དེ་ཚངས་པ་གཉིས་ཀྱི་སྐས་གཡས་གཡོན་ནས་གདུགས་དང་རྔ་ཡབ་བཟུང་ཞིང་ལྷའི་འཁོར་ཚོགས་དང་བཅས་གྲོང་ཁྱེར་ཤེལ་ཀ་ར་བྱ་ཡི་ཡུལ་ཨུ་དུམ་ཝ་རའི་ཚལ་དུ་བབས་པའི་ཚེ་དགེ་སློང་མ་ཨུཏྤ་ལའི་མདོག་ཕྱག་འཚལ་ཞིང་འཁོར་ལོས་སྒྱུར་བའི་རྒྱལ་པོའི་སྤྲུལ་པ་འཆར་ཀའི་ཤེས་ཤིང་འཆར་ཀ་ཨུཏྤ་ལའི་སྔོན་བྱུང་སོང་བ། ད་དེ་འདི་རེད་ད། ད་ང་ཚོ་ལྷ་བབས་ཀྱི་གནས་འདུག་འོ་དེ་ལ་ཕེབས་ཡོང་དུས་ད་ལྷ་བབས་ཀྱི་གནས་དེ་ལྷ་ལས་བབས་ས་གི་གནས་བྱས། ཨ་ནི་འདིའི་སྐབས་དེ་ལ་ག་རེ་གསུངས་པ་རེད་ཟེར་ན་རེད་བ། དེ་དགེ་སློང་མ་ཨུཏྤལ་དེ་ག་རེ་ཟ། དགེ་སློང་མ་ཨུཏྤ་ལའི་མདོག་དགེ་སློང་མ་དེ་སྤྲུལ་པ་བྱས་ནས་རེད་བ། རྒྱལ་པོ་སངས་རྒྱས་ཕེབས་བསུ་བྱས་ཡ་ལ་མོ་ག་རེ་དགེ་སློང་འཆར་ཀ་གི་ཧ་གོ་བྱས་ནས་འོང་འདི་ནི། དེ་ཆེ་ཤོས་ཀྱི་མདོ་དེ་རེད་བ་ད། དེ་དུས་ཨ་ནི་དེ་ག་རེ་ཟ་མ་ འདི་ག་ཚོད་ལྷ་ནས་བབས་པའི་གི་རྡོ་དེ་སོང་། ད་དེ་ལ་དེ་རྣམ་འབྱེད་མ་གི་མཆོད་རྟེན་ཅིག་འདུག་དེ་མཆོད་རྟེན་འདི་ད་མཆོད་རྟེན་འདི་ག་རེ་རེད་ཟེར་ན་ད་ལྷ་ཡུལ་ནས་མར་བབས་ཚར་བའི་རྗེས་ལ་ནི། ང་ཚོ་མདོ་ནང་ལ་ག་རེ་ཡོད་རེད་ཟེར་ན་འདི་གསུངས་ཡོད་རེད། ད་ཕ་མ་གི་དྲིན་ལན་འདི་གསུངས་ཡོད་རེད། ཨོ། ཕ་མ་གི་དྲིན་ལན་ག་རེ་ཅིག་གསུངས་ཡོད་རེད་ཟེར་ན། ད་འདི་ག་རེ་གསུངས་རེད། ཨ་ནི་སྔས་མ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་སྒྱུ་མ་ལྷ་མཛེས་དང་ཨ་ནི་འདི་གི་རེད་བ། ཚེ་རབས་མང་པོ་ཅིག་ལ་ཡ་སངས་རྒྱས་ཀྱི་ཡུམ་བྱས། ཡུམ་གྱི་སྐྱེ་བ་ལེན་བྱས་ནས་དཔེ་ད་སངས་རྒྱས་ལ་ཞབས་ཕྱི་བྱེད་རྒྱུ། དེ་ཚང་མ་གི་ཨ་ནི་འདི་གི་ག་རེ་ཟེར་རེད། དྲིན་ལན་གསལ་ཡ་དེའི་ཆེད་དུ་ཨ་ནི་སོང་རེད་ཟེར་བ། ད་དེ་རྗེས་ལ་དངོས་གནས་འདིར་ད་དེ་ཀ་ཀུན་མདོ་དེ་སངས་རྒྱས་ཀྱིས་གསུངས་ཡ་འདིར་གུན་དགའ་བོ། ཕ་མ་དང་དགེ་འདུན་ནི་སེམས་ཅན་ཐམས་ཅད་ཀྱི་བསོད་ནམས་ཀྱི་ཞིང་གཉིས་ཞེས་བྱ་སྟེ་ཟེར་བ། ལྷ་དང་མི་གཉིས། དེ་རྣམས་ཀྱི་རྐྱེན་གྱིས་མྱ་ངན་ལས་འདས་པ་རྣམས་གྲོལ་བའི་འབྲས་བུ་དམ་པ་ཐོབ་པ་ནི་སངས་རྒྱས་ཀྱི་བར་དུ་འབྲེལ་པར་འགྱུར་རོ། ད་འདི་ག་རེ་གསུངས་ཟེར་ན་རེད་བ་དེ། ང་རང་ཚོ་ར་ཕ་མ་དང་ར་བླ་མ་དེ་གཉིས་མེད་ན་ང་ཚོ་སངས་རྒྱས་ཡ་དེ་ཁྱོད་ལམ་ཀ་ཁོ་རང་ཡོད་མ་རེད་ཟེར། ང་ཚོ་ཕ་མ་མེད་ནི་ཕ་མ་ནི་མ་སྐྱེས་ན་ཨ་ནི་མི་གི་ལས་ལས་ཡ་མེད་ར། དེ་ནི་ད་ང་ཚོ་ཡ་སངས་རྒྱས་དགོས་ན་བླ་མ་དང་དེ་ནི་མ་བསྟེན་པ་ཡིན་ན་ཨ་ནི་འོ་ནི་སངས་རྒྱས་ཀྱི་ཞིང་གཉིས་འདི་རེད་ཟེར་ད། འདི་ག་ག་རེ་ཟེར་རེད། ཕ་མ་ཟེར་དེ་ར་བ། ཨ་ནི་ལྷ་དང་མི་གཉིས་ཀྱི་ཕ་མ་དང་བླ་མ་ཟེར་དེ་ལྷ་དང་མི་གཉིས་ཀྱི་བསོད་ནམས་ཀྱི་ཞིང་གཉིས་རེད། འོ་འདི་སངས་རྒྱས་བཅོམ་ལྡན་འདས་གསུངས། ད་ནི་འདི་དཔེ་གལ་ཆེན་པོ་རེད་འདུག་དེ། འདི་སྔ་མ་སྔ་མ་ར་བ། རྡོ་སྒང་ལ་བྲིས། རྡོ་སྒང་ལ་ད་ལྟ་ཡོད་རྒྱུ་གི་འདི་ག་བ་ཡོད་རེད་ཟེར་ན། འདི་ཀ་ལི་ཀ་ཏ་གི་མི་གསུམ་ལ་ཡོད་རེད། འདི་ཧ་ལམ་ལོ་2000་ཙམ་འགྲོ་གི་རེད་དེ་ལ། འདི་རྡོ་དེ། ད་སྔ་མ་སངས་རྒྱས་ལྷ་ཡུལ་ནས་མར་ཕེབས་པའི་སྐབས་དེ་ལ་ཨ་ནི་འདི་གི་དུས་ཚོད་ལ་ཡང་། རྒྱ་གར་ལ་ཡང་སངས་རྒྱས་ཀྱི་ད་ལྷ་ནས་མར་བབས་ཡ་གི་ནི་དེ་ག་རེ་ཟེར་རེད། ཅིག་ཉི་མ་དེ་ད་རེས་ཀྱི་ལྷ་བབས་དུས་ཆེན་དེ་ལ་ནི་ག་རེ་ཟེར་རེད་ད། ཅིག་དགེ་འདུན་ལ་བསྙེན་བཀུར་དང་ནི་དགོན་པ་ལ་མཆོད་མཇལ་ཞུ་ཡ་དང་ནི་ཅིག་ཚང་མ་དེ་ད་དེ་དུས་སྐབས་དེ་ལ་ག་རེ་ག་རེ་ལ་ཕྱག་འཚལ་གི་འདུག་ཞུ་ཡ་ན་དེ། འདི་སྐས་འཛེག་རེད་དེ། ང་ཚོ་སྐས་འཛེག་ངས་སྐས་འཛེག་ཅིག་འདུག་ཨ། ཁོ་ཚོ་རྡོ་སྒང་ལ་སྐས་འཛེག་ཡོད་ད། དེ་ཞབས་ཅིག་འདུག་ཨ། དེ་སངས་རྒྱས་ཀྱི་ཞབས། ཞབས་ཀྱི་རྗེས། འོ་ཚོ་བཞིན་ད་སངས་རྒྱས་མར་ལྷ་ཡུལ་ལ་ཕེབས་ཡ་གི་ནི་ད་ལྟ་མིའུ་ཟི་ཡམ་ནང་ལ་ཡོད། ལོ། དཔལ་ལྡན་ལགས་འགྲེལ་བཤད་དཔེ་ཡག་པོ་རྒྱག་སོང་། ཐུགས་རྗེ་གནང་། ཨ་ནི་ཚང་མ་འགྲེལ་བཤད་རྒྱག་སོང་ལོ། ཨིན་སི་ཊ་རེ་དང་པོ་ཉོས་སོང་མ་ང་། གཉིས་པ་འདིར་ཆགས་སོང་། གསུམ་པ་འདི་ངས་ཨིན་སི་ཊ་བྱས་བཞག་ཡོད་ར། ཁྱེད་ཚོ་ཉན་ཞིག་དགུང་ལོ་བགྲེས་པ་རྣམས་ལ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་ད་སྔ་དྲོ་གི་མཛད་རིམ་འདི་ང་ཚོ་འདི་དགེ་འཕེལ་གླིང་གི་བགྲེས་སོང་རྣམ་པས་ཞལ་འདོན་གནང་ཡ་དང་ནི་འདི་ཚང་མ་ཚར་བྱས། ད་ད་ལྟ་མཛད་རིམ་གཉིས་པ་དེ་ནི་སྐུ་མགྲོན་གཙོ་བོ་ཀར་ཆེན་མཐོ་སློབ་ཁང་གི་སློབ་སྤྱི་མཁན་པོ་འཕྲིན་ལས་ཕུན་ཚོགས་མཆོག་ཕེབས་པ་དང་། ནི་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་འབུལ་རྒྱུ་དང་སྣང་གསལ་མར་མེ་ཞལ་འབྱེད་གནང་རྒྱུ་དེ་ཡིན་ལགས། ད་ལྟ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ། རྒྱལ་སྤྱིའི་བགྲེས་སོང་གི་དུས་ཆེན་འདི་སྤྱིར་བཏང་ཕྱི་ཟླ་10པའི་ཏ་རིག་1ལ་ཡ་ང་རང་ཚོ་གནང་གི་ཡོད་རེད། ད་ཡིན་ན་ཡང་ད་རེས་ཀྱི་དེ་ལ་ང་ཚོ་ནི་མཁན་རིན་པོ་ཆེ་ཡང་ཕ་གི་ལ་འབྲི་གུང་ཕ་གི་ག་རེ་ཟེར་ང་ཚོ་མཉན་ཡོད་ལ་ཟུར་འཇོག་བཀའ་དབང་ལ་ཕེབས་དགོས་ཡ་བྱས། ནི་ང་ཡ་དེ་ཕ་གི་ལ་པར་རྒྱག་ག་འགྲོ་ཡ་བྱེད་དུས་ད་ང་ཚོ་དེ་རྒྱལ་བ་ལྷ་ལས་བབས་པའི་དུས་ཆེན་དེ་ལ་ཡང་མཉམ་དུ་དེ་བྱེད་ཡ་དཀའ་མོ་བྱུང་བ་རེད། འདི་ལྷག་པར་དུ་ད་ད་རེས་འདི་ང་རང་ཚོ་བེ་ནར་མཐའ་མ་འདི་ལ་ནང་ལ་ཡོད་པ་ནང་བཞིན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་ཡང་། ཨ་ནི་ཀུན་དགའ་བོ་ཕ་མ་དང་དགེ་འདུན་ནི་སེམས་ཅན་ཐམས་ཅད་ཀྱི་བསོད་ནམས་ཀྱི་ཞིང་ཡིན་ཏེ་ཞིང་། ག་ཟེར་ན། ང་རང་ཚོ་བསོད་ནམས་ཚོགས་བསགས་ཡ་དང་ནི་ད་གང་ལྟར་སངས་རྒྱས་ཡ་དང་ང་རང་ཚོ་ནང་པ་སངས་རྒྱས་པའི་གི་མཐར་ཐུག་པ་གི་ཡ་ཞིག་བྱ་བ་ལ། ཨ་ནི་ཕ་མ་དང་ནི། ཨ་ནི་དགེ་འདུན་གྱི་སྡེ་གཉིས་དེ་ནི་ཞིང་གི་ཡ། ཐོག་རྣམ་པ་གཉིས་རེད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་གསུངས་པ་ནང་བཞིན་དུ། ང་ཚོ་ད་ད་རིང་ང་རང་ཚོ་དེ་དགེ་འཕེལ་གླིང་ལ། ང་རང་ཚོ་བགྲེས་སོང་རྣམ་པ་ཚོ། ཨ་ནི་ད་ང་རང་ཚོ་ས་ཆ་འདི་ལ་ཡོད་པའི་ད་ཕ་མ་རྒན་པ་ཚོ་རེད། ཨ་ནི་ཁོང་རྣམ་པ་གིས་ད་ག་ཚོད་རེད་ཀྱི། གང་ཅིའི་ཐོག་ནས་རེད་བ། ཨ་ནི། རྒྱལ་བ་རིན་པོ་ཆེ་གི། ཡ་བོད་གངས་ཅན་ནས་ཨ་ནི་ཅིག་ག་ཚོད་རེད། ང་རང་ཚོ་བསྟན་པ་ལ་ཆག་འཇིག་ཞེ་པོ་ཅིག་བྱུང་བའི་སྐབས་ལ་རྣམ་པ་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་ནས། ག་རེ་བྱེད་ན་མ་བྱེད་ན་དེ་ལ་ཡ། དགོངས་དག་བྱས་ནས་འདུག་སེ་བྱས་ཏེ་ང་ཚོ་ད་མི་རབས་གཉིས་པ་སྐད་ཆ་མང་པོ་ཞུ་མི་དགོས་པ་བྱས་ནས། ཨ་ནི། རྣམ་པ་ཚོ་ལ། ཨ་ནི། རྒན་ངོས་ཀྱིས་གཙོས་པའི་ཨ་ནི་བགྲེས་སོང་རྣམ་པ་ཚང་མ་ལ་དེ་རིང་ཉི་མ་དེ་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་ཚོ་ལ་ཡ། ནང་ཆོས་ཀྱི་ངོ་སྤྲོད་ཅིག་གནང་རོགས་གནང་ཟེར་ནས་ཨ་ནི་སྐྱབས་གཅིག་ཞུ་ཡ་དེ་སོང་། འབྲས་སིལ་ཞིམ་པོ་དཔེ་བཟོས་ཤག། ཐོག་མ་ཨོ་མོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ནས་ད་གཙོ་བོ་དེ་ཁ་སང་ང་ཚོ་སྐུ་ངོ་ལགས་ཀྱིས་ད་ཁ་སང་ཟླ་བ་གཉིས་སྔོན་དེ་བ་ནས་དད་གསུམ་གྱི་དུས་ཆེན་དང་འབྲེལ་བའི་ཐོག་ནས་ནམ་རྒྱུན་སྲུང་བརྩི་དེ་ནས་ཞུ་བསྡད་ཀྱི་ཡོད། ཁྱེད་ཅིག་གིས་བཅར་ཐུབ་ན་དཔེ་ཡག་པོ་འདུག་དེ་ནས་ཅིག་གསུངས། ང་ཁ་སང་ཉེ་ཆར་ང་ཚོ་སེ་ར་བ་སི་ལ་ཅིག་འགྲོ་དགོས་བྱུང་། རྒན་ཁོང་རང་ཡང་དེ་ལ་ཕེབས། ང་ཚོ་དེའི་ཕྱིར་འགྱངས་འདྲ་བོ་ཆགས་རེད། ང་སྤྱིར་བཏང་ནམ་རྒྱུན་ནས་སྤོ་རྨོ་ལ་དཔེ་དགའ་བོ་ཡོད། ང་རང་གི་ཨ་མ་ཡིན་ན་ཡང་ད་ལོ་ཆེན་པོ་རེད། ཕལ་ཆེར་ལོ་80་90་ནང་རེད་ལ། དེ་ཡིན་དུས་ང་སྤོ་རྨོ་དེ་ཚོ་ལ་ཅིག་རང་བཞིན་གྱི་སེམས་ཐག་ཉེ་བོ་འདྲ་བོ་ཞིག་ནམ་རྒྱུན་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་སྤོ་རྨོ་དེ་ཚོ་ལ་ནང་ཆོས་འདྲ་བོ་ཅིག་གསུང་རོགས་གྱིས། དེ་རིང་ཅིག་གསུངས་སོང་། དེ་ཡིན་དུས་ང་དམིགས་བསལ་གྱི་ད་ནང་ཆོས་ཐོག་ལ་ནམ་རྒྱུན་ནས་ད་ང་རང་ཚོ་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་གཙོ་བོ་བྱས་པའི་བླ་ཆེན་མང་པོ་ཅིག་གིས་ནང་ཆོས་ཐོག་ལ་ཅིག་གསུངས་བསྡད་ཀྱི་ཡོད་རེད་བ། རེད་དེ་ཡིན་ན་ཡང་ངས་དེ་རིང་ནང་ཆོས་ཀྱི་སྐོར་ལ་ང་རང་ཚོ་ཉི་མ་རེ་རེ་ལ་ཉམས་ལེན་ག་འདྲས་བྱེད་དགོས་རེད། ནང་ཆོས་ཀྱི་བསམ་བློ་འཁྱེར་སྟངས་ག་འདྲས་རེད། ནང་པ་ལབ་དེ་ག་འདྲས་རེད། དེ་འདྲས་ཀྱི་སྐོར་ལ་མདོར་བསྡུས་འདྲ་བོ་ཅིག་བཤད་དགོས་དྲན་སོང་བ། ད་སྤྱིར་བཏང་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་བོད་པའི་ལུས་རྟེན་ལ་སྐྱེས་ཏེ། དཔེ་སྐལ་བ་བཟང་པོ་རེད་དྲན་བསྡད་ཡོད། ངས་རྟག་པར་བཤད། སྐུ་མདུན་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་པའི་ཐོག་ནས་ང་རང་ཚོ་བོད་པའི་རྒན་འཁོགས་དེ་ཚོ་འདྲ་གི་མ་རེད། ཁྱོན་ནས་འདྲ་གི་མ་རེད། ད་ང་ཕྱི་རྒྱལ་དེ་བ་ག་བ་ག་ས་ཅིག་འགྲོ་བསྡད་ཡོང་དུས་སྐབས་སུ་ཕྱི་རྒྱལ་གྱི་རྒན་འཁོགས་དེ་ཚོ་ལོ་ཡ་ཆེན་པོ་ཆགས་པ་དང་ཁོ་ཚོ་ག་རེ་བྱེད་མ་བྱེད་ཧ་མ་གོ་ཡ་དུས་ཚོད་འདུག་ཤི་སྐྱོ་ལ་སྒུག་བསྡད་སྐྱོ་འདྲ་བོ་ཅིག་ཡོད་རེད་ད། ཡིན་ནའི་ང་རང་ཚོ་བོད་དེ་བསོད་བདེ་བསོད་ནམས་དབང་ཐང་གི་རྐྱེན་གྱིས་ག་རེ་དྲན་བསྡད་ཀྱི་ཡོད་རེད། ད་ང་རྒན་འཁོགས་ཆགས་ཚར། ད་ངས་བྱས་དེ་ཆོས་དེ་ཡིན་དྲན་པའི་བསམ་བློ་དེ་ང་ཚོ་ལ་ཡོད་བསྡད་ཡོད་རེད། རེད་བ། ཞོགས་ཀས་ཡར་ལངས་པ་ཡིན་ན་ཡང་ཁ་འདོན་བྱས། ཨ་ནི་ལག་པ་ལ་མ་ཎི་ཞིག་ཁྱེར་ཏེ། རེད་བ། མི་གཞན་དག་ལ་ཕན་སེམས་བཅང་མཁན་དེ་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གཤིས་ཀ་ཅིག་རེད། དེ་ཡིན་དུས་ང་ག་དུས་ཡིན་ན་ཡང་བོད་པ་ཡིན་པའི་བསོད་ནམས་ཆེ་ལས་ང་ཚོ་བོད་ཀྱི་གཞས་ཅིག་འདུག་ཨ། ང་བོད་པ་ཡིན་པའི་བསོད་ནམས་ཆེ་དེ་དངོས་གནས་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་ཡང་ནས་ཡང་དུ་མི་ལ་ཕན་ཐོགས་མ་ཐུབ་ན་ཡང་གནོད་མ་སྐྱེལ་ལབ་ཡས་ཀྱི་བསམ་བློ་དེ་ང་ཚོ་བོད་ཀྱི་གཞི་རྩའི་བསམ་བློ་ནང་ལ་ཡོད་བསྡད་པ་རེད། སྤོ་རྨོ་ཚོ་ང་རང་ཚོ་ཆ་ཚང་ལ་ཡོད་རེད་བ། དེ་འདོད་ད་ཁྱེད་རང་ཚོ་སྤོ་རྨོ་ཡ་དུས་ཚོད་སླེབས་ཚར། ད་ཁྱེད་རང་ཚོ་བྱེད་དགོས་ཡ་ཆ་ཚང་བྱས་ཚར་རེད། ཁང་པ་རྒྱབ་ཡོད་ཀྱི་རེད། སོ་སོའི་སྤུ་གུ་ལ་ཆ་ཚང་རྩིས་སྤྲད་ཡོད་ཀྱི་རེད། ད་ཡ་རྒན་འཁོགས་ཆགས་དང་སེམས་པ་ལྷོད་ལྷོད་བྱེད་དགོས་དཔེ་གལ་ཆེན་པོ་རེད། སེམས་པ་ལྷོད་ལྷོད་བྱས་དེ་དཔེ་གནད་འགག་ཆེན་པོ་རེད། སེམས་པ་ལྷོད་ལྷོད་ཆགས་སོང་ན་ཁྱེད་རང་ཚོ་ཚེ་རིང་པོ་ཆགས་ཀྱི་རེད། ཚེ་རིང་པོ། སེམས་པ་ལྷོད་ལྷོད་ཆགས་སོང་ན་མི་ཕ་རོལ་པོ་ལ་སེམས་པ་ངན་པ་སྐྱེ་གི་བསམ་བློ་དེ་སླེབས་ཀྱི་མ་རེད། སེམས་པ་དེ་རང་བཞིན་ལྷོད་ལྷོད་ཡོད་ན། ད་སེམས་པ་ལྷོད་ལྷོད་བྱས་དེ་ལ་ཆ་རྐྱེན་མང་པོ་ཡོད་རེད། ད་ཆ་རྐྱེན་མང་པོ། ཡིན་ནའི་ཆ་རྐྱེན་ཡག་ཤོས་དེ་ག་རེ་ལབ་ན་ནང་པའི་ཆོས་ལབ་ཞིག་འདུག་ཆོས་ལ་བསམ་བཏང་ནས་ང་རང་ཚོ་སེམས་པ་ལྷོད་ལྷོད་བྱས་ཏེ་ང་རང་ཚོ་ནང་ཆོས་ཀྱི་སྙིང་པོ་རེད་ད། དེ་ཡིན་དུས་ནང་ཆོས་ལབ་དུས་ནང་ལབ་དུས་ནང་སེམས་པ། ཆོས་ལབ་དུས་བཟོ་བཅོས་རྒྱག་དགོས་རེད། ང་རང་ཚོ་སེམས་ལ་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ཨའོ་ད་བདེ་སྐྱིད་གླིང་ལ་གཅིག་གིས་གཅིག་ལ་ཁང་པ་རྫིག་ག་བཟོས་འདུག་ངའི་བུ་དེ་འཇོན་མི་འདུག་གཉིད་མི་འདུག་གསུམ་མི་འདུག་དེ་འདྲའི་གི་བསམ་བློ་དེ་ཕར་མེད་པ་བྱས། ཁོ་རང་ཁོ་རང་ག་འདྲས་བྱུང་བ་ཡིན་ནའི་ང་རང་ཚོ་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་ལས་ཁས་ལེན་མཁན་གྱི་མི་ཞིག་རེད་བ། བོད་པ་ལབ་དེ་ དེ་འདི་ཁོང་རང་གི་ལས་ལ་ག་འདྲས་ཅིག་བསྐོས་པ་ཡིན་ན་དེ་ག་རང་མ་གཏོགས་ངས་དེ་ལ་དམིགས་བསལ་བཟོ་བཅོས་རྒྱག་ཡ་ཡོད་མ་རེད། དེ་འདྲས་ཀྱི་བསམ་བློ་དེ་སླེབས་དགོས་རེད། སྤྱིར་བཏང་སོ་སོའི་སྤུ་གུ་ལ་སློབ་གསོ་རྒྱག་དགོས་གལ་ཆེན་པོ་རེད་དེ། སློབ་གསོ་བརྒྱབ་ནས་བསྒྱུར་བཅོས་ཁྱོན་ནས་ཐེབས་ཡ་མེད་པ་ཡིན་ན་ཁོ་རང་གི་ལས་ལ་དེ་འདྲས་མ་གཏོགས་ཅིག་བསྐོས་ཡོད་མ་རེད། ལས་དེ་ལ་ང་ཚོ་སུས་ནས་བསྒྱུར་བཅོས་བཏང་ཐུབ་ཡ་ཡོད་མ་རེད། དེ་འདི་ང་ཚོ་འདི་ཡོད་ལས་ལ་གང་བསྐོས་མ་གཏོགས་རྣ་བས་གང་ཤར་མི་འདུག་ལབ། འོ་དེར་ད། དེ་འདི་སོ་སོའི་སྤུ་གུ་དང་སུ་ཡིན་ན་ཡང་། ཡག་པོ་ཅིག་ཆགས་སོང་ན་ཡག་པོ་ཅིག་རེད། ཡག་པོ་མ་ཆགས་སོང་ན་དེ་ལ་བསླབ་བྱ་ག་ཚོད་ཅིག་སློབ་གསོ་ག་ཚོད་ཅིག་བརྒྱབ་པ་ཡིན་ན་ཡང་ཁོ་བསྒྱུར་བཅོས་བཏང་ཡས་མེད་ན་ང་ཚོ་བྱས་ས་གང་ཡང་ཡོད་མ་རེད། སྐྱེ་བ་སྔོན་མ་ཁོ་རང་གི་ལས་དེ་འདྲ་ཅིག་བསགས་བསྡད་ཡོད་རེད། དེ་ལ་བརྟེན་ནས་སེམས་ཁྲལ་ཞེ་པོ་ཅིག་ལེན་ཡ་ཡོད་མ་རེད། ང་རང་ཚོ་རྒན་གོག་དེ་ཚོ། ཁྱེད་རང་ཚོ་བྱས་ཀྱི་དུས་ཚོད་དེ་ག་རེད། ང་ཚོ་ཆོས་ལས་དེ་ད། ནང་པའི་ཆོས་ལས། ད་ནང་པའི་ཆོས་ལས་དེ་ལ་ང་ཚོས་ད་དེང་དུས་ཀྱི་དུས་ཚོད་དང་བསྟུན་པའི་ཐོག་ནས་ཆུ་ཚོད་24ལས་དེ་ང་ཚོས་བྱེད་ཐུབ་ཀྱི་མ་རེད། རེད་བ། ཆུ་ཚོད་ཞོགས་ཀས་ཡར་ཆུ་ཚོད་གཅིག་གཉིས་ཅིག་ཁ་འདོན་ཡག་པོ་བྱས། དགོང་དག་ཆུ་ཚོད་གཅིག་གཉིས་ཅིག་ཁ་འདོན་ཡག་པོ་བྱས། གཙོ་བོ་དེ་ཀུན་སློང་བཟང་པོ་ཞིག་འཁྱེར་དགོས་དཔེ་གལ་ཆེན་པོ་རེད། མི་ལ་གནོད་མ་སྐྱེལ་ཅིག་རེད་བ། མི་ལ་སེམས་པ་ངན་པ་མ་བྱེད་མཁན་ཅིག་དེ་འདི་ནམ་རྒྱུན་ང་རང་ཚོ་ཆོས་བྱས་ལ་ང་རང་ཚོ་དེང་མ་ཎི་འདྲ་བོ་ཅིག་ལག་སྐོར། མ་ཎི་ལག་སྐོར་འདྲ་བོ་ཅིག་བསྐོར་བ་ཡིན་ན་ཡང་རེད། སྐོར་ར་འདྲ་བོ་ཅིག་ཕེབས་པ་ཡིན་ན་ཡང་རེད། ཁ་ནས་བཛྲ་གུ་རུ་འདྲ་བོ་ཅིག་བགྲང་བ་ཡིན་ན་ཡང་རེད། གཙོ་བོ་དེ་ང་ཚོ་ཆ་རྐྱེན་གསུམ་ཚང་དགོས། ཆ་རྐྱེན་གསུམ། ཆ་རྐྱེན་དང་པོ་ག་རེ་རེད་ལབ་ན་ང་ཚོའི་ནང་ཆོས་ནང་ལ་སྦྱོར་བ་སེམས་བསྐྱེད་དམ་པ་འདི་རེད། ད་སྦྱོར་བ་སེམས་བསྐྱེད་དམ་པ། སྦྱོར་བ་སེམས་བསྐྱེད་དམ་པ་ལབ་དུས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་ལས་ཀ་ག་འདྲས་ཅིག་སྦྱོར་བ་ལས་ཀ་ག་འདྲས་ཅིག་བརྩམ་གྱི་ཡོད་ན་ཡང་། ཀུན་སློང་ཡག་པོ་ཅིག་གིས་རྩིས་ཟིན་དགོས་རེད། ཀུན་སློང་ག་རེ་ཡག་པོ་ཅིག་གིས་རྩིས་ཟིན་དགོས་རེད་ལབ་ན་སེམས་བསྐྱེད་ལབ་དུས་ངས་དེ་རིང་མ་ཎི་བྱེད་དགོས་དེ་ང་རང་གཅིག་པུའི་ཆེད་དུ་ཁྱོན་ནས་མིན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ང་ཡི་ཕ་མ་རེད། ང་ཚོ་ཆོས་ནང་བཤད་ཡོད་ད། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་ཙམ། རིལ་བུར་བགྲངས་ཀྱང་ས་གཞིས་ལོང་མི་འགྱུར་གསུངས་པ་རེད། ང་རང་ཚོ་ད་ལྟའི་ཚེ་འདི་པཱ་ལགས་ཨ་མ་ལས་བྱོས་རོགས། དེ་ནང་བཞིན་སེམས་ཅན་ཐམས་ཅད་ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་སོ་སོའི་པཱ་ལགས་ཨ་མ་བྱས་མྱོང་མྱོང་རྐྱང་རྐྱང་རེད་གསུང་གི་རེད། ཚེ་འདི་ལ་སོ་སོ་ལ་བཀའ་དྲིན་ཆེན་པོ་ག་འདྲས་ཅིག་བྱས་པ་སོ་སོའི་ཨ་མ་ཡིས་སེམས་ཅན་ཐམས་ཅད་ཀྱིས་སོ་སོ་ལ་དེ་ནང་བཞིན་བྱས་པ་རེད། དེ་ཡིན་དུས་ངས་དེ་རིང་མ་ཎི་བགྲང་ཡས་དེ་སེམས་ཅན་ཐམས་ཅད་ཀྱི་བདེ་སྡུག་སྡུག་བསྔལ་ག་ཚོད་ཡོད་ན་དེ་དག་ཐམས་ཅད་ཕར་ཞི་ནས་ཁོ་རང་ཚོའི་རྒྱུད་ལ་བདེ་བ་ཅིག་ལྡན་པར་ཤོག་ལབ་ནས་བསམ་བློ་འདི་འཁྱེར་དགོས་རེད་གསུངས་པ་རེད། དེ་ལ་ག་རེ། སྦྱོར་བ་སེམས་བསྐྱེད་དམ་པ། འོ་དེ་བྱས། ད་ནམ་རྒྱུན་ང་རང་ཚོ་མ་ཎི་བགྲང་དགོས་དུས་སྐབས་སུ་ཁ་ནས་མ་ཎི་འདྲ་བོ་ཅིག་ལག་པས་མ་ཎི་འདྲ་བོ་ཅིག་བགྲང་བའི་དབང་དུ་བཏང་བ་ཡིན་ན་ཡང་སེམས་པ་དེ་ནི་ཡ་གཡེང་ཐལ་བ་ཡིན་ན་མི་གཞན་དག་གིས་ད་དེ་རིང་ངས་དེ་གི་ཞུས་ཡིན་པ། ད་ཅིག་ཅིག་ཁང་པ་རྫིག་པོ་ལ་བསམ་བཏང་ད་ད་ལོ་དགུན་ཚོང་དེ་ག་འདྲས་འགྲོ་གི་ཡོད་ན་དེ་འདྲས་ཀྱི་བསམ་བློ་འདྲ་བོ་ཞིག་བཏང་བ་ཡིན་ན་དགེ་བ་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་དངོས་གཞིའི་དགེ་བ་བྱེད་པའི་སྐབས་སུ་ང་ཚོའི་བསམ་བློ་དེ་ཆོས་ལ་ཡོད་མ་རེད། བསམ་བློ་དེ་ག་རེ་སྒང་ལ་ཡོད་རེད། ཚོང་སྒང་ལ་ཡོད། ཚོང་དང་དེ་འདྲའི་འབྲེལ་བ་ཐོག་ལ་ཡོད་དུས་དེ་དགེ་བ་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་དངོས་གཞི་ང་རང་ཚོ་མ་ཎི་བགྲང་བའི་སྐབས་སུ་ཡིན་ན་ཡང་དཔེ་བསམ་བློ་རྩེ་གཅིག་པ། ང་ཚོ་དེ་རིང་མ་ཎི་འདྲ་བོ་ཞིག་བགྲང་བ་ཡིན་ན་སྤྱན་རས་གཟིགས། སྤྱན་རས་གཟིགས་ཡག་པོ་སྒོམ་ཐུབ་པས། སྤྱན་རས་གཟིགས་སྒོམ་སྟངས་དེ་ལ་ཡིན་ན་ཡང་། མདུན་ལ་སྤྱན་རས་གཟིགས་པར་ཅིག་བཞག་ཨ་ནི་སོ་སོ་སྤྱན་རས་གཟིགས་དེའི་ངོ་བོ་ཡིན་བསམ་པའི་འདུ་ཤེས་ཐོག་ནས་ཨ་ནི་མ་ཎི་བགྲང་བ་ཡིན་ན་ཕན་ཡོན་ཆེ་བ་ཡོད། ད་དེ་མ་ཎི་དེ། ད་དེ་འདྲའི་བྱས་ནས་ད་ཆུ་ཚོད་1གི་རིང་ལ་དེ་འདྲའི་འདྲ་བོ་ཅིག་བསགས་བསྡད་པ་ཡིན་ན་ད། མཐའ་མ་དེ་ལ་ག་རེ་ཡོད་ལབ་ན། མཇུག་བསྔོ་བ་དམ་པ། དམ་པ་གསུམ་གྱིས་རྩིས་ཟིན་དགོས་རེད་ལ། དགེ་བ་ག་རེ་བྱས་ནས། ད་ངས་དེ་རིང་དགེ་བ་བྱས་གསུངས་ཀྱོག་དེ་ཡིས། སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་ཤོག་བསམ་པའི་བསམ་བློ་དེ་འཁྱེར་དགོས་རེད། ངས་དགེ་བ་བྱས་གསུངས་ཀྱོག་དེ་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་འགྱུར་བར་ཤོག་ལབ་ནས་བསྔོ་བ་རྒྱག་དགོས་རེད་གསུངས་པ་རེད། དེ་ཡིན་དུས་ང་རང་ཚོ་དགེ་བ་ག་རེ་བྱས་པ་ཡིན་ན་ཡང་དམ་པ་གསུམ་གྱིས་རྩིས་ཟིན་དགོས་རེད། དེ་ཡིན་དུས་ཀུན་སློང་དང་པོ་དགེ་བ་མ་བྱས་སྔོན་ལ་ཀུན་སློང་འཁྱེར་སྟངས་གཅིག་དངོས་སུ་དགེ་བ་བྱེད་པའི་སྐབས་སུ་ཨ་ནི་ཀུན་སློང་འཁྱེར་སྟངས་གཉིས། རྣམ་གཡེང་དང་དེ་འདྲའི་སྒང་ལ་མི་འགྲོ་བ་བྱས། གསུམ་པ་སོ་སོའི་དགེ་བ་བྱས་པ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕན་ཐོགས་པར་ཤོག་ལབ་སྟེ་བསྔོ་བ་ཅིག་བརྒྱབ་སོང་ན་དེ་འདྲའི་གི་དགེ་བ་དམ་པ་གསུམ་གྱིས་རྩིས་ཟིན་པ་ཡིན་ན་ཁྱེད་རང་གི་དགེ་བ་གང་བསགས་པ་ཅིག་ཡིན་ན་ཡང་དེ་ཆུད་ཟོས་སུ་འགྲོ་གི་མ་རེད་གསུང་གི་རེད། མ་གཞི་ནམ་རྒྱུན་ང་རང་ཚོ་ག་རེ་དགེ་བ་ཅིག་བྱས་བྱས་བྱས་བསྔོ་བ་ཡག་པོ་ཅིག་མ་བྱས་སོང་ན་ཡང་དགེ་བ་ཆུད་ཟོས་སུ་འགྲོ་གི་རེད་ལབ་རེད། ཁྱེད་རྣམ་པ་ལ་ཞབས་ཕྱི་ག་འདྲས་ཅིག་ཞུ་ཡ་ཡིན་ནའི་ཞུ་ཡ་གི་འབད་བརྩོན་བྱེད་ཡ་ཡིན་ལོ། ང་ཚོ་ཡང་བསྐྱར་མཇལ་ཐུབ་ཡ་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། གཙོ་བོ་བཀའ་དྲིན་མཐོ་སློབ་ཁང་གི་ང་ཚོ་སློབ་སྤྱི་མཁན་པོ་འཕྲིན་ལས་ཕུན་ཚོགས་མཆོག་ནས་ཨ་ནི་ང་ཚོ་ཟབ་ཞིང་ཡང་དག་པའི་ཨ་ནི་ནང་ཆོས་ངོ་སྤྲོད་གནང་ཡ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ད་འདི་ནི་ང་རང་ཚོ་དེ་ཨ་ནི་ཁྲི་སྲོང་རྣམས་ལ་ཡ་ང་ཚོ་ཕྱག་རྟགས་དུ་ཕུལ་ཡ་ཡིན། ཉིན་དེ་སེམས་བློ་ཡ་དང་མཉམ་དུ་ཡར་ཕེབས་རོགས་གནང་ཞུ་ཡ་ཡིན། སོ་དེ་ནི་གསུམ་པ་དེ་ཀརྨ་ཡུལ་ཚོ་ཨེ་བརྒྱད་པ་མ་ཡུལ་ཚོ་ལ། དེ་ནས་ད་ང་ཚོ་A12། པ་བློ་བཟང་བཀྲ་ཤིས་ཁང་ཀླད་16་ཕེབས་མི་འདུག་ཨ། ཨ་ལས་ཁོང་ཕེབས་ས་ར་ལོ་ཤོར་ཕེབས་ས་ང་ཚོ་ཚོགས་གྲྭ་ཁོང་ཕེབས་ས་རེད། འོ་དེ་ད་བརྒྱད་པ་དེ་ཡེ་ཤེས་དབང་མོ། A16་དེ་མི་འདུག་ཨ་ནི་ད་དེ་རིང་B ཨ་ཁུ་རི་ཆུ། དེ་ནས་ཨ་མོ་པེ་ཆུ་ཡོད། སུ། ཨོ། ཨ་ནི་ནམ་བར་18། ཨ་མ་བི་ཆུ་ལ་ཨ་མ་བི་ཆུ། 17། 17། དེ་ནས་C། བསྟན་འཛིན་དར་རྒྱས་C37། དེ་ནས་ཚེ་རིང་སྒྲོལ་མ་C37། C30། C33། 30, there you go. 33 ཆ། མི་ཐང་དུ་ 33 ཆ། ང་37་འགྲིག་སོང་། 33་འགྲོ་སོང་། པད་མ་གཡུ་སྒྲོན། D50། D50། སྐོར་ལྷག་མ་སོང་། ལྷག་མ་སོང་། ཨ་ཅག་ཚེ་རིང་སྒྲོལ་མ། D58། དེ་ནས་D60། པ་ཀོ་ནམ། པ་ཀོ་ནམ། དེ་མཉམ་པོ་རེད། ཨོ། ག་ཚོད་རེད། 50་ག་ཚོད། ཨ་ནི་ཨ་ཅག་ལགས་ཅི་དབང་མོ། ལགས་ཅི་དབང་མོ་ཡོང་། ཨ་ལས་ལགས་སོ། ཨ་ཅག་གོ་ཨ་ཅག་ཨ་ཅག་ག་ས་ཡིན་དུ་ཅུ་ག་ས་ཨ་ཅག་ཨ་ཁུ་རྟ་མགྲིན་ལགས་ཕེབས་རོགས་བྱེད། ཨ་ནི་ཨ་མ་ཀརྨ་སྒྲོལ་མ། ཧོ། ལོ་ལོ། 76། མང་པོ་བྱེད། 75་འོང་པ་པ་ལ་ཡོང་སེམས་སེ་75་བྱེད། དེ་ནས་དབང་དུ་བྱེད། ད་ནི་E80། ཨ་མ་བཟང་མོ། ཨ་ནི་ཨ་མ་སྟོང་ཚོ་ལྷ་མོ། ཨ་མ་སྟོང་ཚོ་ལྷ་མོ། F87། ནོར་བུ་ལྷ་མོ། ཨ་མ་ནོར་བུ་ལྷ་མོ། ཚང་། མཉམ་དུ་ད་དེ་ནས་ཆེ་ཆེ་སླེབས་འདུག་ཨ་ལེ། ལོ་སོ་ཁ་ཅིག་ད་དེ་ཆེ་ཨ་ནི་ད་རེ་ད་དེ། ཀྲིང་མོ། འབྲས། དེ་ད་དལ་ཞིམ་འདུག་ང་། ཚེ། ཤ། གླང་ཤ་ཡིན་ས་ར། མ་ཊན་མ་ཊན། མ་ཊན། ཨོ། ཅི་ཀེན། ད་ལྟ་ཕག་ཤ་ལི་གི་ཡོད་ད། ཕག་ཤ་ལི་ཡོད་ས། དེ་ཉིན་མོ་ང་ལ་འདི་བྱས་ནས་ཤོང་ནི་རེད། མ་མ་ཕྱི་དྲོ་ཁ་ལག་ཟོས་མེད། ཨི་ཝེ་ནིང་ད་ཚོད་དེ་རེད། ད་རིང་ཐུག་རོགས་ཡིན་དེ་བཞིན་ད་མི་ཉུང་འགྲོ་ཤི་ད། ས་དེ་ཉུང་ད་ཚང་མ་འདི་ཚང་མ་དག་པ་ཤི་ཡ། ད་གུ་རུབ་ཁ་ཤས་ཤིག་འདུག་ཟེར་ནས་ཤི་ཡ། ཇ་དང་ཇུས་ཆུ་འདུག་ཨོ་ཉི་མ་ད་ཚོད་མེད། ད་ཚོད་མེད། ད་ཚོད་མེད་ཁོ་ཚོས་པེ་ཤ་ཞུ་ཤོར། ག་ཚོད་ཤོར། 200,000་ཤོར། རྫུན་མ་སོང་། 200,000་ཤོར་སོང་། 200,000་ཤོར། སུས་ཐོག་ས་ནི། ཐམ་ངེ་སུ་རེད། ཐམ་ངེ་སུ་རེད། ཡ་ཨ་ཁུ་200,000་ཤོར་སོང་སྙིང་རྗེ། 200,000་ཤོར། མ་མ་ཆུ་རིན་ཚོད་མེད། དེ་ནང་ལོག་ས་ཡོད། ད་ཤིང་མི། དེ་ནང་ལོག་ས་ཡོད། མ་མོ་ཆེ་ཚེ་ནས་མོ་བལ་ལྟ་རེད། བིག་བོས་ལྟ་ཡོད་ཟེར་བིག་བོས།